སྐུ་ཁམས་བཟང་། བོད་རིགས་སྤུན་ཟླ་ཚོ། ད་ང་རང་ཚོ་ས་ཆ་ག་ས་ག་ལ་གྲམ་བྱས་ནས་བསྡད་ཡོད་རེད་པ། བསྡད་ཡོད་པ་ཡིན་དུས། ང་རང་ཚོ་ལ་ཡོད་པའི་གཅིག་གི་རིག་གཞུང་གི་ཆ་ནས་ནང་ཆོས་དང་བོད་ཀྱི་སྐད་ཡིག་ད་ག་ནང་བཞིན་གྱི་ཚོང་རྫས་ཀྱི་ཆ་ནས་མོག་མོག་དང་རྩམ་པ་དང་ཕྱུ་ར་དང་སི་པན་དང་ཨ་ཤོམ་ལ་སོགས་པའི་ཐོན་རྫས་དེ་གས་དེ་སོ་སོའི་ངོས་ནས་གཅིག་གི་ཐོན་སྐྱེད་ཅིག་བྱས་ནས་གཅིག་གི་འཛམ་གླིང་ནང་ལོགས་ལ་མ་བྱུང་བ་ཡིན་ནའི་རྒྱ་གར་ནང་ལོགས་ལ་ཡིན་ན་རྦད་དེ་མིང་གྲགས་ཡོད་པའི་གཅིག་གི་ཐོན་རྫས་གལ་ཆེན་པོ་ཅིག་ལ་བསྐྲུན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ག་རེ་བྱས་ནས་ལབ་པ་ཡིན་ན། ད་ང་ཚོ་གཟིགས་དང་། དེང་སང་རྒྱ་གར་གྱི་ནང་ལོགས་ལ་ཡ་གཅིག་གལ་ཆེ་ཤོས་འདྲ་པོ་གཅིག་དེ། སྐད་གྲགས་ཆེ་ཤོས་འདྲ་པོ་གཅིག་དེ་ག་རེ་བརྩི་གི་འདུག་ཟེར་ན། ཝའོ་མོག་མོག་དེ་བརྩི་གི་འདུག་བ། ཝའོ་མོག་མོག་དེ་ཡིན་པ་ཡིན་ན། ཀ་ལི་ཀ་ཏར་ནས་ས་གར་ཇག་དིཤ་ཟེར་དེ་ཡ་གི་རྒྱ་གར་གཅིག་གིས། ད་གསར་གཏོད་ཟེར་ན་ཡང་འདྲ་འདུག་ཁོ་ཡི་མིང་ཐོག་ནས་འགྲེམས་སྤེལ་བྱས་པ་རེད། དེའི་འགྲེམས་སྤེལ་བྱས་པ་ལ་བརྟེན་ནས་རྒྱ་གར་རྒྱལ་ཡོངས་ལ་ཁྱབ་བྱས་ནས་ད་ཁོང་རྦད་དེ་ཧིན་སྒོར་ཐེར་འབུམ་མང་པོའི་ཕྱུག་བདག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེ་གི་ག་བ་ནས་བྱུང་བ་རེད་ཟེར་ལབ་པ་ཡིན་ན། ཀ་ལི་ཀ་ཏ་ལ་ཡོད་པའི་བོད་པ་དེ་ཚོ་གིས་བསླབ་བཞག་པ། དེ་བསླབ་དེ་ཁོ་རང་གི་ལག་རྩལ་དེ་ཕར་འཁྱེར། དེ་ཐོན་སྐྱེད་ནང་ལོགས་ལ་ཚོང་འདྲེན་བྱས་ནས་ད་ཚང་དཔེ་རྒྱ་གར་རྒྱལ་ཡོངས་ཕལ་ཆེར་ད་མགྱོགས་པོ་འཛམ་གླིང་ཡོངས་རྫོགས་ལ་ཕལ་ཆེར་ཁྱབ་བྱས་ནས་ཞེ་པོ་ཅིག་སྐད་གྲགས་ཆེན་པོ་ཆགས་བསྡད་ཡོད་རེད། འདི་ཡི་ཐོན་རྫས་དེ་སུའི་རེད། ང་ཚོ་བོད་པ་གི་རེད། ཡིན་ན་ཡང་དེང་སང་ཁེ་བཟང་དེ་སུས་ཟ་གི་ཡོད་རེད། རྒྱ་གར་གིས་ཟ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོའི་ངོས་ནས་ཡིན་ན་ཡང་སོ་སོ་ལ་ཡོད་པའི་ཅིག་ཐོན་རྫས་དེ་གས་དེ་སོ་སོས་ཀྱི་བདག་པོ་བརྒྱབ་བྱས་ནས་ཏོག་ཙམ་ཅིག་ཚོང་འགྲེམས་ཤུགས་ཆེ་ཙམ་ཅིག་གཞིས་ཆགས་ནང་ལ་ཁྱབ་ཐུབ་ཙམ་ཅིག་དང་ཅིག་མན་ཇུ་ཊི་ལ་གཡས་གཡོན་དུ་བ་ལ་ཁྱབ་ཐུབ་ཙམ་ཅིག་མ་ཡིན་པ། རྦད་དེ་རྒྱ་གར་རྒྱལ་ཡོངས་ལ་ཕར་ཁྱབ་ཐུབ་པའི་ཐོན་རྫས་གལ་ཆེན་པོ་དེ་ནི་ང་ཚོ་བཟོ་ཐུབ་ཡག་གི་འབད་བརྩོན་བྱེད་དགོས་རེད་བསམ་གྱི། དེའི་ཆེད་དུ་ཤུགས་རྒྱབ་དགོས་རེད་བསམ་གྱི། དཔེར་ན་ང་རང་ཚོས་སི་པན་དེ་འདྲ་བཟོ་གི་ཡོད་རེད། སི་པན་བཟོ་མཁན་མང་པོ་ཡོད་རེད། སི་པན་གཅིག་བཟོས་ཆེད་དུ་དཔེ་འཛམ་གླིང་ཡོངས་རྫོགས་ལ་ཕར་ཁྱབ་ཐུབ་མཁན་གྱི་གཅིག་གི་མིང་རྟགས་ཅན་གཅིག་དེའི་སི་པན་ཟེར་བྱས་ནས་རེད་པ། བྷྲེན་ཌི་དེ་འདྲ་ཞིག་ཡོད་མཁན་ཅིག་བཟོ་ཐུབ་ཡ་ཅིག་ད་ག་ནང་བཞིན་ང་ཚོ་ལ་རྩམ་པ་གི་རིགས་ཡོད་རེད། ད་ག་ནང་བཞིན་གྱི་ད་དཔེར་ན་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ཡི་པི་དེ་ག་ཚོད་ཁྱབ་ཤག་རྒྱ་གར་རང་གི་ཐོན་སྐྱེད་རེད་པ། ང་རང་ཚོ་གི་ཐུག་པ་ག་ཚོད་མང་པོ་བཟོ་གི་ཡོད་རེད། དེ་ཡང་ཐུག་པ་དེ་གས་དེ་ཡི་པི་དང་ཀོ་ཀ་དང་མེ་གི་གི་རྣམ་པ་གི་ཐོག་ནས་ཡང་ང་རང་ཚོས་ཐོན་སྐྱེད་བྱས་ནས་ཅིག་གི་ཐུག་པ་ཟེར་ཡག་གི་ཅིག་ཐ་སྙད་དེ་ཡིན་ན་དེ་གི་མིང་ཐོག་ནས་ཐོན་སྐྱེད་གལ་ཆེན་པོ་དེ་འདྲ་ང་ཚོས་གསར་སྐྲུན་བྱེད་ཐུབ་ཡ་ཡོད་རེད་པ། ད་ག་ནང་བཞིན་གྱི་སི་པན་དང་ཐུག་པ་དང་ཕྱུ་ར་དང་ཨ་ཤོམ། དེ་འདྲས་ཀྱི་ཐོན་སྐྱེད་གང་མང་མང་ཅིག་ང་ཚོས་བྱེད་ཐུབ་ཡ་ཅིག་ཤུགས་ངེས་པར་དུ་རྒྱག་དགོས་ཀྱི། གཞན་མ་གཏོགས་ཐོན་སྐྱེད་དེ་ང་ཚོས་ཀྱི་བྱེད་མི་གཞན་པའི་གི་དེ་བེད་སྤྱོད་བཏང་ང་རང་ཚོས་ཅིག་བེད་སྤྱོད་འདྲ་བོ་ཞིག་བཏང་ཡ་དང་ཁེ་བཟང་འདྲ་བོ་ཞིག་ཟ་ཡ་མ་རག་པ་བྱས་ནས་ལས་པ་ཡིན་ན་དེ་ཕངས་པོ་ཞེ་པོ་ཅིག་རེད་ཤག་དེ་འདྲས་ཡིན་པ་ཡིན་ཙང་མོག་མོག་དེ་བོད་པའི་གི་བཟོས་པ་རེད། བོད་པ་གི་རེད། ཡིན་ན་ཡང་ད་ཝའོ་མོག་མོག་རྒྱ་གར་རང་གི་ཆགས་ཚར་བ་རེད། དེ་ང་ཚོས་ངེས་པར་དུ་ཐུགས་ལ་བཅངས་བྱས་ནས་ཨ་ནི་ཚོང་ལས་གཉེར་མཁན་གྱི་གཞོན་སྐྱེས་དེ་གས་དེ་སོ་སོའི་ཐོན་སྐྱེད་དེ་ཤུགས་ཆེ་རུ་བཏང་ཡག་གི་ཐབས་ཤེས་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་མ་རེད་པས། ཁྱེད་རང་གི་རྒྱབ་སྐྱོར་ཡོད་ན་ཡིན་གཅིག་མིན་གཅིག་དེ་ལ་ཡ་དགའ་རྟགས་ཅིག་གནང་། ཨ་ནི་འདི་གང་མང་མང་ཞིག་བརྒྱུད་སྤེལ་གནང་དང་།